ཟླ་འདིའི་ཚེས་18ཉིན་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་གནའ་རྫས་དོན་གཉེར་བ་ཀརྨ་བསམ་འགྲུབ་ལགས་ཤིན་ཅང་རང་སྐྱོང་ལྗོངས་ཀྱི་ཧྲ་ཡ་རྫོང་གི་བཙོན་ཁང་ནས་གློད་གྲོལ་བཏང་བའི་གནས་ཚུལ་ཐོན། སྐབས་དེར་ཁོང་ཕྱིར་ཕེབས་མཁན་གཉེན་ཉེ་ཚོས་ཀརྨ་བསམ་འགྲུབ་ལགས་སྐྱོར་ནས་ཕེབས་བཞིན་པའི་པར་གཉིས་ཕྱི་ལ་ཐོན་ཞིང་། ཀརྨ་བསམ་འགྲུབ་ལགས་ཀྱིས་བོད་ཆས་ཆ་ཚང་བ་ཞིག་བཞེས་ཡོད་པ་རེད། ཕྱིས་སུ་གནས་ཚུལ་ཐོན་པའི་ནང་ཀརྨ་བསམ་འགྲུབ་ལགས་ཀྱི་སྐེད་པ་དང་མཇིང་ཚིགས་ལ་བཙོན་ཁང་ནས་ན་ཚ་བཟོས་ཡོད་པ་མ་ཟད། ད་ལྟའི་ཆར་གནས་སྐབས་ཁྲིན་ཏུའུ་རུ་སྨན་བཅོས་བྱེད་བཞིན་པ་བརྗོད་ཀྱི་འདུག་ཡང་ཁྲིན་ཏུའུ་གྲོང་ཁྱེར་གྱི་གནམ་ཐང་དུ་འབྱོར་སྐབས་ཡུལ་མི་ཚོས་ཁོང་ལ་ཁ་བཏགས་བཟུང་ནས་ཕེབས་བསུ་བྱེད་བཞིན་པ་མཐོང་རྒྱུ་འདུག་མོད། ཀརྨ་བསམ་འགྲུབ་ལགས་རྐུབ་སྟེགས་འཁོར་ལོའི་ནང་དུ་འདྲུད་བཞིན་པ་ལ་བོད་མི་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་འདུག་བོད་མི་ཚོའི་ནང་དུ། རྒྱ་ནག་གི་ཉེས་འཛུགས་རྫུན་མ་བྱས་ཏེ་ལོ་ངོ་15ལ་བཙོན་འཇུག་བྱས་པའི་རྗེས། སྔོན་མ་སྐྲ་རིང་པོ་དང་གེ་སར་རྒྱལ་པོ་ནང་བཞིན་ཡོད་པ་ཁོང་ད་ལྟ་རྐུབ་སྟེགས་འཁོར་ལོའི་ཐོག་བསྡད་དེ་ཕྱི་ལ་ཐོན་པ་འདི་ནི་གུང་ཁྲན་ཏང་གིས་ཉེས་འཛུགས་རྫུན་མ་བྱས་ཏེ་ཕུལ་དུ་བྱུང་བའི་བོད་མི་ཚོ་བཙོན་འཇུག་བྱེད་བཞིན་པའི་ལས་དབང་གི་མཚོན་རྟགས་ཤིག་ཡིན་ཞེས་ལ་སོགས་པ་བྲིས་ཏེ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་བོད་རིགས་ཚོགས་པ་གཉིས་མཉམ་འབྲེལ་གྱིས་གོ་སྒྲིག་བྱས་ཏེ། ཐའེ་ཝན་གྱི་国立政治大学འམ་རྒྱལ་ཡོངས་ཆབ་སྲིད་སློབ་ཆེན་གྱི་ནང་དུ་ཉི་མ་གཉིས་ཀྱི་རིང་ལ་གངས་ལྗོངས་གླེང་སྟེགས་སམ་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཞེས་པ་ཞིག་ཚོགས་འདུག་ཐའེ་ཝན་གྱི་国立政治大学འམ་རྒྱལ་ཡོངས་ཆབ་སྲིད་སློབ་ཆེན་གྱི་ནང་དུ་ཉི་མ་གཉིས་ཀྱི་རིང་ལ་གངས་ལྗོངས་གླེང་སྟེགས་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཞེས་པ་ཞིག་ཚོགས་ཡོད་པ་དང་། གཙོ་བོ་ཕྱི་ལོ་2024ལོ་ལ་ཨ་རིའི་གཞུང་གིས་བོད་རྒྱའི་རྩོད་རྙོག་སེལ་བ་ལ་སྐུལ་འདེད་གཏོང་བར་བོད་དོན་ཁྲིམས་ཡིག་ཅིག་བཞག་ཡོད་པ་དེའི་ཤུགས་རྐྱེན་དང་། རྒྱལ་སྤྱིའི་སྒང་གི་བོད་དོན་གནས་བབ་དང་ཁ་ཕྱོགས་བཅས་ཀྱི་ཐད་ལ་བགྲོ་གླེང་ཞུས་ཡོད་འདུག་དེའི་ཁྲོད་དུ་དགའ་ལྡན་ཕོ་བྲང་གི་རྒྱ་ཡིག་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་བསོད་རྡོར་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ལྟའི་ཆར་སུད་སི་གི་ནང་དུ་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་འབུམ་རམས་པ་རྒན་རྒྱལ་ལོ་ལགས་གཙོ་བྱས་ཏེ། བོད་རྒྱའི་གནད་དོན་དབྱེ་ཞིབ་པ་དང་གཞུང་འབྲེལ་མིན་པའི་ཚོགས་པ་སོགས་མཉམ་ཞུགས་གནང་ཡོད་པ་མ་ཟད། ཡང་རྒྱའི་བཙན་གནོན་ཐེབས་པའི་ཧོང་ཀོང་དང་ཐའེ་ཝན། རྒྱ་ནག་ཤར་ཏུར་ཀི་སི་ཐན་ལ་སོགས་པའི་ཤེས་ལྡན་མི་སྣ་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་ཟླ་བ་སྔོན་མའི་ནང་དུ་ཉེས་འཛུགས་ཀྱིས་བཀག་ཉར་བྱས་པ་དེ་ལ་ངོས་ལེན་མེད་ཅེས་ས་གནས་སྲིད་གཞུང་ལ་ཡར་ཞུ་བྱས་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ལ་ཉེ་ཆར་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་ཅུའུ་དང་ཡུལ་ཤུལ་གྲོང་ཁྱེར་དྲ་རྒྱ་བདེ་འཇགས་རུ་ཆེན། ཡུལ་ཤུལ་གྲོང་ཁྱེར་བཀག་ཉར་ཁང་བཅས་ཀྱིས་གཞུང་གི་ལས་ཁུངས་ལ་དམའ་འབེབས་དང་གཞུང་གི་སྲིད་ཇུས་དང་ཐག་གཅོད་ལ་ངོས་ལེན་མེད་པའི་བརྙན་བཀྲམ་པ་ལ་བརྟེན་ནས་བཀག་ཉར་བྱས་ཡོད་པ་དང་། ཁོང་གི་ཁ་པར་དང་གློག་ཀླད་སོགས་དཔང་རྟགས་ལ་འཁྱེར་ཡོད་པ་སོགས་ཀྱི་ཡིག་ཆ་མཐོང་ཡོད། སྐབས་དེར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་ལ་ཉེས་ཆད་བཅད་པ་དེ་ལ་ངོས་ལེན་བྱེད་རྒྱུ་ལ་མཚན་རྟགས་བཀོད་མེད་པ་ཡིག་ཆ་དེ་ཚོའི་ནང་མཐོང་རྒྱུ་ཡོད། ཟླ་འདིའི་ཚེས་21ཉིན་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་ཉེས་ཆད་བཅད་པ་དེར་ངོས་ལེན་མེད་པ་དང་། ཉེས་ཆད་ཕྱིར་བསྡུ་བྱེད་དགོས་པའི་ཁྲིམས་གཏུག་གི་སྙན་ཞུ་ཞིག་ཡུལ་ཤུལ་མི་དམངས་སྲིད་གཞུང་ལ་ཕུལ་ཡོད་པ་དང་། སྲིད་གཞུང་གི་ངོས་ནས་སྙན་ཞུ་དེ་འཕྲོད་ཡོད་པ་གི་བདེན་དཔང་ཡི་གེ་ཞིག་མཐོང་རྒྱུ་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་ཉམས་རྒུད་ཀྱི་གནས་སྟངས་གླེང་སློང་བྱས་པ་ལ་རྒྱལ་ཁབ་ཁ་བྲལ་གཏོང་མཁན་རེད་ཅེས་རྒྱ་ནག་གཞུང་གིས་ལོ་5ལ་བཙོན་འཇུག་བྱས་པའི་རྗེས། 2021ལོ་ལ་གློད་གྲོལ་བཏང་ཡོད་ན་ཡང་། མུ་མཐུད་ནས་སུན་གཙེར་དང་ལྟ་རྟོག་འོག་ཡོད་པ་རེད། ཨ་རིའི་ནང་ལོ་རེར་ཐུགས་རྗེ་ལེགས་འབུལ་གྱི་སྐབས་སུ་ཨ་རིའི་ཕོ་བྲང་དཀར་པོའི་ནང་དུ་སྲིད་འཛིན་གྱི་ངོས་ནས་བྱ་ཐུར་ཁེ་གཉིས་ཚེ་ཐར་ལ་གཏོང་སྲོལ་ཡོད་པ་ལྟར། ཚེས་25སྟེ་གཟའ་ཟླ་བའི་ཉིན་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཀྱང་བྱ་ཐུར་ཁེ་གཉིས་ཚེ་ཐར་ལ་གཏོང་བ་དང་མཉམ་དུ་གཏམ་བཤད་གནང་ཡོད་པ་རེད། This event marks the official start of the holiday season here in Washington. སྲིད་འཛིན་གྱིས་ང་ལ་གཟབ་ནན་གྱི་དྲན་ཐོ་ཞིག་མཇུག་སྒྲིལ་དུ་འཇུག་རོགས། བྱ་འགུལ་འདིས་ཝ་ཤིང་ཏོན་དུ་གུང་སེང་གི་དུས་ཚིགས་གཞུང་འབྲེལ་གྱི་ཐོག་ནས་འགོ་ཚུགས་པ་མཚོན་གྱི་ཡོད། ཡང་ཁྱེད་རང་གི་སྲིད་འཛིན་གྱི་ངོས་ནས་ངས་འདིར་གཏམ་བཤད་བྱས་པ་དང་ཐུགས་རྗེ་ཞུ་རྒྱུ་དེ་ཡང་མཐའ་མ་དེ་ཆགས་ཀྱི་ཡོད་ཅེས་གསུངས་འདུག་ད་ལོ་ཚེ་ཐར་བཏང་བའི་བྱ་ཐུར་ཁེ་དེ་གཉིས་ལས་གཅིག་གི་མིང་ལ་ཕི་ཆི་དང་ཅིག་ཤོས་ཀྱི་མིང་ལ་བི་ལ་ཟམ་ཞེས་འབོད་བཞིན་པ་རེད། ཉི་མ་ཁ་ཤས་ཀྱི་སྔོན་ནས་མི་ནི་སོ་ཊ་ནས་ཚུར་ཝ་ཤིང་ཏོན་དུ་ཁྲིད་ཡོང་བ་དང་། ཚེ་ཐར་བཏང་བའི་རྗེས་སུ་བསྐྱར་དུ་མི་ནི་སོ་ཊར་སྐྱེལ་ཏེ། བ་སི་ཁ་ཞིང་ལས་ལྟེ་གནས་སུ་འཇོག་རྒྱུ་དང་། བྱ་ཐུར་ཁེ་འདི་ནི་ཨ་མི་རི་ཀ་གི་ཐུགས་རྗེ་ལེགས་གསོལ་གྱི་ནང་ལ་བྱ་ཐུར་ཁེ་ས་ཡ་45ལྷག་བསྲེགས་ནས་དགོང་ཟས་ལ་རོལ་སྲོལ་ཡོད་པ་དེ་ལས་ཐར་ཡོད་པ་རེད།